རྒྱལ་བ་རིན་པོ་ཆེ་གི་སློབ་མ་ཡིན་བསམ་པ་ཞིག་ཡོད་ན་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་འདི་དཔེ་ཉམས་ལེན་གྱི་མཐིལ་ལ་བཟུང་དགོས་པ་རེད་ད། ཨོ་ངས་ད་ཆུང་ཆུང་སྒང་ད་གའི་བསམ་བློ་གང་ཡོད་མ་རེད། དེ་ག་ལ་གང་འཚམ་གྱི་བསམ་བློ་འཁོར་ནས་ངས་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་དཔེ་ཉམས་ལེན་གྱི་མཐིལ་ལ་ཡང་བཟུང་གི་ཡོད། ཨ་ནི་ཁྱེད་རང་ཚོས་ཨོ་ད་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་དཔེ་ཉམས་ལེན་གྱི་མཐིལ་ལ་ཡང་བཟུང་ཤོག་ཨ། ཨ་ནི་ལྷ་ཙི་གུ་རུ་ཅིག་ཅིག་ར་གོ་ཡོད་པའི་བཟོ་འདྲ་ཅིག་བཀྲ་མ་འདྲ་བ་ཅིག་དེ་ད་ཞོར་རེད། ད་སྟོང་ཉིད་རྟོགས་པའི་གཟུགས་སྣང་ལྷར་འཆར་ཡ་བྱུང་ན་ད་ཡག་ཤོས་རེད། ཡིན་ནའི་ད་སྔོན་ལ་གལ་ཆེ་ཤོས་དེ་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་བ། ཨོ་ཡ་དེ་བྱང་ཆུབ་ཀྱི་སེམས་དང་མ་འབྲེལ་ན་ཨ་ནི་ཐར་པའི་རྒྱུ་ཙམ་མ་གཏོགས་ཡོང་ཡ་མི་འདུག་བ། ས་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ད་ཁྱེད་རང་ཚོ་ང་ལ་ཡང་བླ་མའི་འདུ་ཤེས་བཞག་གི་ཡོད་རེད། བླ་མའི་ངོས་ནས་ཆ་བཞག་ནས་ཉམས་ལེན་གྱི་མཐིལ་དུ་བཟུང་ནས་ཨ་ནི་བསམ་བློ་བཏང་གི་ཡོད། ཨོ་ཁྱེད་རང་ཚོས་ངའི་ཆོས་གྲོགས་རེད། སློབ་མ་རེད། བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་དེ་ཉིན་རེ་བཞིན་དུ་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་བསམ་བློ་གཏོང་ཤོག་ཨ། ཤེས་སོང་ཨ།